རྨོ་མོ། ཟ་གི་མ་རེད། ཁྱེད་རང་ན་གི་འདུག་ཨ། ཁ་ཅིག་མགོ་ལ་རྨ་བཟོས་འདུག་ཨ། ཨམ་ཅོག་མེད་རེད། ཡག་པོ་ཆགས། རེད། ད་ཡག་པོ་ཆགས་སོང་མ་རེད། ཨ་ན་ང་ལི་རེད། ལི་ལི་ཨ་ན་ང་སྐད་དང་དེ། ཆེ། རྒྱ་ཤོག་གཅིག་པ་རོ་རེད། ཨ་ན་ང་ཕ་ཡི་དོ་ཡ། ང་ངོ་ཤེས་ཟེར། ང་དེ་རིང་ཐམས་ཅད། ད་ནི་ཐང་ང་ཚོ་རྩེད་མོ་རྩེ་ནི་སྙིང་རྗེ། ཉམས་དགའ་འོང་གི། ཝེ་དེ། ག་ཡོང་རེད། ག་ཡོང་མ་རེད། ཨ་ནང་ག་ལེས་ཏེ་ཨ་ནང་ག། དེ་དེ། ཉི་མ་ངན་མ་ཡེག་ཅིག་ཅིག་པོ་ལས་དེ་འདུག་ཨོ་ཁྲོ་ཆེ། ཁོ་ར་པེ་ནེ་ཀར་ནི། ཨམ་ཅོག་ནང་ནས་ནས། སྨན་ཁང་ལ། མིག་མཐོང་ན་འགྲིག་རེད། ཨ་ན། ཨོ་བུ་ཏི་ལེ་སོ་ད། འདི་འགྲོ་མི་སྙིང་རྗེ་ཁྱོད་ལན་འགའ་བཏང་འདུག་ཨ། ཨོ་ལན་འགའ་བཏང་ཡིན། འབྲུག་མེད་ལ་ཡིན་ཙང་ཡང་ཁྱོད་རླུང་ལངས་ཙམ་ཡོང་ཡིན་ཙང་འདི་ཁྱེད་རང་ཚོ་འདི་མི་གཅིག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 ་འདི་ཁྲིད་ཡོང་གི་འདུག་ལེ་ལེ། ཁྲིད་ཡོང་གི་འདུག་ལེ། རྒས་གསོ་ཁང་མཐོང་ན་སྙིང་ཡག་པོ་ར་ཡང་རྒས་གསོ་ཁང་ག་འདྲ་ཡོད་མེད་ཅིག་མོ་བུ་ཏི་ད་ལྟ་མཐོང་ཡོང་མ་ར་ཡ་འོ་དེ། ཡོང་རེད། སྙེ་མ་དུང་དབང་ཆེན་འགྲོ་དུས་དེ་ལེ། ལེ་རེད། འགྲོ་རེད་དུང་དབང་ཆེན་འགྲོ་རེད་མཉམ་ད། ང་ཚོ་རྒན་གོག་མཉམ་པོ་ལེ། ཡོང་རེད་སྙེ་མ་ཐང་པོའི་སྒང་ལ་ཨམ་ཅོག་དེ་རྒས་གསོ་ཁང་ལ་ལེ་རེད་དེ་ལ་ལེ་རེད། ལེ་རེད། ཨ་ལ་དེ་དུས་རྒས་གསོ་ཁང་ཡིན་འདྲ་ཡོད་རེད། རྒས་གསོ་ཁང་ཡིན་འདྲ་མེད་རེད་ཡང་རྙིང་པ་རེད། ད་ད་ལྟ་རྒས་གསོ་ཁང་ཡར་རྒྱས་ཞུ་འགྲོ་དོ། འོ་དེ་ངས་ཁྲིད་ལེ་ཙི། མོ་བུ་རེད། རྒས་གསོ་ཁང་ག་འདྲ་ཆགས་ཤི་ལ་ད། ཨ་ན་སྐད་ཆ་དྲིས་ད། རྒས་གསོ་ཁང་ག་འདྲ་ཆགས་འདུག་ས། རྒས་གསོ་ཁང་ག་འདྲ་ཆགས་འདུག་ས་བུ་གི། རྒས་གསོ་ཁང་དེ་ཡག་པོ་ཆགས། དཔེ་ཡག་པོ་ཆགས། རྒས་གསོ་ཁང་དེ་ཡག་པོ་ཆགས། རྒས་གསོ་ཁང་ཡག་པོ་སོང་ན། ཡག་པོ་འདུག་དེ་ཚེ་ངས་གོ་དང་སྐྱིད་པོ་དེ་ཚེ་སྐུ་ངོ་ཞིག་འགྲོ་ཟེར། ང་འདོད་པ་ཁོ་རང་མི་འདུག་གང་ཞིག་སེམས་པ་ལ་འདོད་པ་ཁོ་རང་མི་འདུག་འགྲོ་ཟེར་རྒན་ཚོ་འགྲོ་ཟེར། ཁོ་རང་ང་ཡི་ཤི་ནང་ཡེ་ཤེས་ནོར་བུའི་ནང་ནང་ནང་འགྲོ་དུས་ཤི་གི་ཡིན། རྒྱ་ཤོག་ཆེན་དེ་དེ་བྱས་ན་ཐུགས་རྗེ་ཆེན་པོ་དུ་མ་བྱས་ན་ཡུལ་འགྲོ་ཆེན་མེད། ངེས་མ་ངེས་མ་འགྲོ་ང་འགྲོ་མཁན་ཁོ་རང་མེད། ཟེར་གྱི་མེད་ལ། རྒན་ཚོ་ང་འདོད་པ་ཁོ་རང་མི་འདུག་གང་ཞིག་འགྲོ་རྒན་ཚོ་འགྲོ་གང་ནས་འདོད་པ་ཁོ་རང་། ང་སངས་རྒྱས་བྱིན་གྱིས། བོད་ལུང་པ་ལ། ཨ་ལ། ཕ་གི་ཀེག་ཅིག་འདུག་རྒྱལ་བ་ཡིད་བཞིན་ནོར་བུ་ཟེར་ཞོག་རང་ཟེར། འདི་ཕུལ་ཤོག་ཕུལ་ཤོག་འདི་རེད། མ་རེད་ད་ལ་ཕུལ་ཤོག་ད་ཡིན་ད་ཨ་ནི་འཛིན་ལ་གཞས་བཏང་། ཨ་མ་ཨ་ན་ཨ་མ་ལགས་སུ་ཤོག་ཨ་མ་ལགས་ཀྱིས་མི་ཚུགས་ཤོག་ལོ་15་ལོ་15་མེ་ཏོག་ལྷ་འཛོམས། མེ་ཏོག་ལྷ་འཛོམས་ཀྱི་སྐྱེས་སྐར་ལ། དེ་རིང་སྐྱེས་སྐར་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Happy birthday to you. མེ་ཏོག་ལྷ་འཛོམས་ཀྱི་སྐྱེས་སྐར་ལ། Happy birthday to you. གཉིས་གཉིས་སྟོན་དགོས་ར། ཨ་ཅག་པ་མ་གཉིས་སྟོན་གི་རེད། རྨོ་མོ་ངོ་ཤེས་ཀྱི་རེད། ད་མང་པོ་སླེབས་པ་རེད། གྲོང་སྡེ་ལ་མ། རེད། རྡོ་རྗེ་དབང་མོ་དང་ངའི་ཅོ་ཅོ་རྟ་མགྲིན་ཚོང་ཁང་དེ་ཡིན་ལོས་མ་ལ། རྨོ་མོ་ངོ་ཤེས་ཀྱི། ཨ་ཚོ་རྩེད་མོ་ཞེ་པོ་རྩེ་གི་རེད་ཡིན་ཏེ། ཉ་ཆུང་ཆུང་ཙི་ཡ་ད་ཆུང་ཆུང་གི་ཅི། ད་འགྲིག་སོ་དེ་ལ། ཨ་ན་ང་ཚོ་ཤོད་དེ་དེ། ཨ་ད་འདྲ་མ་འདྲ་མ་འདྲ་དུ་ལོས་ལོས་འདྲ་དུ་ཁྱོད་ཚུར་དགའ་སྣང་བྱེད་ཀྱི་འདུག་རྒྱ་ཤོག་གཅིག་པ་ར་ར་ཨ་ན་ང་འོ་དེ་རེད། རྒྱ་ཤོག་གཅིག་པ་ཀུ་ལི་གཅིག་པ། རེད། ལུང་པ་ཡ་ཟེར་མ་ཉི་མ་ཕྱེད་ཀ་ས་ཉི་མ་གཅིག་ས་ནི་ཉི་མ་ཕྱེད་ཀ་ཙམ་གཅིག་རེད། རེད། ཁོང་ཚོ་གཙང་པ་ང་མཉམ་པ་རེད། ང་གད་མོ་རྒྱབ། འདི་ཁོ་རང་ཁྱེད་ཀྱི་ཁབ་ཀྱི་ང་གད་མོ་རྒྱབ་ཟེར་ཀྱང་ཁབ་ཀྱི་རྒྱབ་ན། ད་ལོ་100་ཁེལ་འགྲོ་ཡོད་མ་རེད་ད། ལ། ལོ་100་ཁེལ་འགྲོ་ཡོད་མ་རེད། ལོ་100་སླེབས་འགྲོ་རེད་དོ། ཨོ་བྱས་ཙང་། ཨོ་ཟ་ཟ་ཀེག་ཡག་པོ་དེ་མོ། རེད་འདུག་ཨ་ཀེག་རེད། དཔེ་དགའ་བོ་ཡོད་མང་པོ་ཟ་ཡོད་ད་རེད། ཨ་དཔེ་ཀེག་དགའ་བོ་ཡོད། ཨོ་ལེ། ཨ་ལེ་ལེ། སྤྲོ་མེད་ར་སོ་མེད་དུ་ཡང་དཔེ་ཞན་པོ་འདུག་རྨོ་མོ་འདི་ག་ལོ་ག་ཚོད་རེད་རྨོ་མོ། ལོ་80། 80། ཨ་ལེ་ལེ། ཀེག་དེ་ཁ་ནང་བླུགས་པ་དང་བཞུར་འགྲོ་འདུག་ཨོ་ལེ། འོ་དེ་ཡག་པོ་འདུག་དཔེ་ཞིམ་པོ་འདུག་ལོ། འོ་དེ་ལེ། ཞིམ་པོ་ཞིམ་པོ་འདུག་ད་ལེ་ཨ་ཅག་ལེ་ཁ་ནང་ང་ལ་སྟེར་ད་ཟེར་ཡོད། ཨ་ལེ་ལྷ་ཡོད་ལྷ་ཡོད་རེད། ཨོ་ལགས་སོ། རེད། ཡ་ཡ་རྨོ་མོ། ཀེག་ཟ་ནི། ལོ། ཀེག་ཟ་ཡ་ཡ་ཁྱོད་ལོ་ཅི། ནང་དེ་ནས་རྙིང་པ་ཀེག་མེད་ས་མེད་ས་མེད་ས། ཡག་ས་ཟ་ན་མེད་ས། མེད་ལ་ཟེར། མོག་མོག་ཡོད་རེད་ཟེར་ད་ག་ལ། མོག་མོག་ཡོད། ངས་བཤད་ཟེར་མེད་ཟེར། དེ་གང་ཟླ་བ་ཁ་ཤས་ཟེར་ལོ་གཅིག་ཟེར་རྒས་ར་ན་ར་ར་བ། རྒན་གོག་ཡག་ར་བོ་ད། ཅིག་ཤང་བྱས་ནས་མེད་ས། དུག་ལོག་ནི་ངས་དཀྲུག་ར་ནི། རྒན་གོག་ལེན་རེ་ཁ་མང་པོ་ང་། མོ་ལས་ཀ་བྱེད་དུས་ག་ལ་རྩེད་མོ་ཁོ་རང་། རྩེད་མོ་ཁོ་རང་རྩེ་མོ། རྩེད་མོ་ཁོ་རང་། དུག་ལོག་ནི་ངས་དཀྲུག་གི་རེད་དེ་དེ་བཞག་ན་འགྲིག་གི་འདུག་ཨེ་ཤོ། ཁྱོད་མ་འདེ། ང་གྲང་རླུང་ན་གི་འདུག་སྔ་མོ་ཟ་ས་མེད། ང་གྲང་གི། གྲང་རླུང་ན་གི་འདུག་གྲང་རླུང་། ཨ་མ་ད་དུ་ཟ་ཡ། ང་ལ་དུ་ཟ། གྲང་རླུང་རེད་མེད། ངའི་ནང་ལ་ལྟ་ག་འགྲོ་ད། ངའི་ནང་ལ་འགྲོ་ད། ཁྱོད་ནང་ལ་ག་རེ་ཡོད། ཁྱོད་ད་མི་བཏང་ཨ་དང་པོ་འདི་ཟ། དང་པོ་ཀེ་ལ་འདི་ཟ་བཅུག་ཏང་ཚོ་ཁ་ལག་སྟེར་བ་རེད། དང་པོ་ཚང་མ་ལ་མོག་མོག་དང་། ཨ་ནི་ཤ་མ་ཟ་མཁན་ལ་ཡོད་ཨ་ལུ་བག་ལེབ་ཡོད་རེད། ཨ་ནི་ཅོ་མེན་གི་ཡོད་རེད། འདི་ཁ་ལག་གོ་ཕྱི་གི་ད་ཅི་ལ་མ། ད་འདི། ཨོ་འདི་ད་འདི་ན་འདི། རྒྱ་ཤོག་གཅིག་པ་རེད་ཡ། ཁྱོད་ནི་ག་ལ། ཁྱོད་ནི། ཆུ་མི་ཟ་སྟེ། ཆུ་མི་ཟ་སྟེ། འདི་ནང་འདི། ནང་འདི་ཐབ་ཚང་རེད། ང་ཚོ་ཁ་ལག་ཟ་ས་ཐབ་ཚང་། ང་ཚོ་ནི་ཤིང་ཏོག་ཕྱེད་ཀ་ཅིག་སྤྲད་རྫོགས་ཀྱི་རེད། ཨ་ལ་འདི་ཞམ་དུ་བཏང་ཡིན་པ། མི་ཟ་ཡང་ཟ་ཐུབ་མ་སོང་། རྐང་གཅིག་ཟ་ཡིན། ད་འགུལ་སྐྱོད་རྒྱག་མི་འདུག་ག་ཁ་ལག་ཞེ་དྲག་འགྲོ་མི་འདུག་ཅི་ཅི་རེད། གཞན་པ། དུ་རུ་ཤོ་རྒྱ་ཤིང་ཤམ་རྒྱ། དུ་རུ་ཤོ། ཁྱོད་ནང་། འདི་རེད་འདི། ཐབ་ཚང་། འདི་ཐབ་ཚང་འདི་བ་ཐབ་ཚང་། ཤིང་ཤམ་རྒྱ་ཐབ་ཚང་། ཐབ་ང་ཚོ་ལ་ཐབ་ཚང་ཡོད་མ་ད། འདི་ང་ཚོ་སྤྱི་པ་རེད་སྤྱི་པ། ང་ཚོ་ཁ་ལག་གཞུང་གིས་སྤྲད་ཀྱི་ཡོད་ར། ང་ཚོ་ཁ་ལག་བཟོ་མ་རེད། བཟང་སྤྱོད། བཟང་སྤྱོད་དེ་ནས་ཡོད་རེད། ལྟ་ག་འགྲོ་ཤོག་ཤོག་ཡ། སྐོར་ར་ཁྲིད་པ་ལ་དེ་རིང་སྐོར་ར། ང་ད་སྐོར་ར་འགྲོ། ཡ་ཤོག་ང་ཚོའི་རེ་ཟེ། ང་ཚོའི་མ་བྱན་བསྡད་ས། མ་བྱན་བསྡད་ས་རེ་ཟེ་བླུགས་ས། མ་བྱན་ནང་། ཨ་ལེ་ལེ། མ་བྱན་བསྡད་ས། དེ་ཤོག་ང་ཚོའི་ཨ་ཅག་ཅིག་ཟ། ཨ་ཏྲ་ཙི་ཙ། ཨ་ཏྲ་ཙི་ཙ། མི་ཟིང་དང་ཨ་ཏྲ་ཙི་ཙ། དེ་ཤོད་ད། དེ་ཤོད་ད། ཨ་ཙི་ང་ནི། ང་ཚོ་འདི་རྒྱལ་སྲས་ཆུང་ཆུང་གི་དེ། རྒྱལ་སྲས་ཆེན་པོ་དེ། རྒྱལ་སྲས་ཆེན་པོ་ཅ་ལག་བཞེངས་ས་དེ་ན། རེད་བ། དེ་ན་ང་ཚོ་དེ་ན། མ་མེ་ག་རེ་སྐད་ཆ་མ་རེད། མིག་བལྟས་ནས་ག་ཚོད་ཆུ་ཤོར་ལབ་ཀྱི་མེད་ནས་ང་དེ། དེ་ན་ང་ཚོ་ཆུ་དེ། ཐབ་ཚང་དེ་ན་ཆུ་དབང་དུ། ཆུ་ཁྲུས་རྒྱག་ས། ཨ་ན་ང་ཞལ་འདོན་སྐྱོར་ས་ཡོད་འོ་དེ། འདི་ཨ་དང་པོ་སངས་རྒྱས་སྐྱོར། ད་དང་པོ་ཨ་ནི་ཞལ་འདོན་སྐྱོར་ས་ཆོག་ར། རེད། ཞལ་འདོན་སྐྱོར་ས་ཡོད། ཞལ་འདོན་སྐྱོར་ས་ཡོད། ཨུ་ཚུགས་ཚ། ཨུ་ཚུགས་ཚ་ནང་ནས། ད་ན་གོ་མ་ཡ། ཡ་ཤོ་དེ་ན། ནི་སྐྱེ་ད། ཨ་མོ། མེ་ང་ཉིན་ཅེ། ལོ་པ་ད། འགྲིག་ས་འགྲིག་ས་རེད། བོད་ལ་འོ་དེ་འདྲ་ཡོད་རེད། རེད། ག་རེ་ཡིན་ན་ང་གང་ཅི་རྒན་ཁྲོད་ལ་དད་པ་ཁོ་རང་མི་འདུག་ང་ཁོ་རང་། རེད་ཤག་དེ་དང་དེ་དེ་དང་། ཁྱོད་མོ་མ་ཤོར་འགྲོ་དེ་ངས་དེ་སྤྲད་གོ། ང་ཁྱེད་རང་མ་ཁྱེད་རང་མ་ཨེ། ང་ཚོ་ཆ་ཚང་མི་འདུག་ནི། ང་འདི་དང་དེ། ཆ་མི་ཚ། དཀའ་ལས་ཁག་ཚ། ཨོ་དེ་རེད། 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 ཕེབས་ཕེབས་ཕེབས། ཨ་ན་ཁ་ལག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 ་བཏང་ཚར། ཟེར། ཐ་ལི་ནང་བླུགས་སོང་། ཨ་ན་ང་ཁྱི་ལི་ཐ་ལི་ལེན་འགྲོ། ངས་ཁྱི་མགོ་སོང་ངས་བླུགས་ནང་ག་ལེན་ག་འགྲོ་སོང་། ཐ་ལི་ཐ་ལི་ཐ་ལི་མོས་ཁོས་འགའ་བྱ། ཨ་ན་ང་ཁྱི་ལི། ཐ་ལི་ཤེས་དགོས། ཚ་པོ་འདུག་ས། ད་ལྟ་ཐ་ལི་ཁྱི་དགོས་འདུག་ཆུང་ཆུང་ཅིག་ཟ། ཉུང་ཉུང་ཅིག་ཡ། ཆུང་ཆུང་ཅིག་ཟ། ཆུང་ཆུང་ཅིག་ཟ། ང་ཐ་ལི་ཁོ་ལ་ཐ་ལི་ཡ་ཟ་ནས། ནང་ལ་ཕེབས་བྱུང་ནང་ལ། རེད་འོ། ཚ་པོ་སོང་ཟ་ཆོག་ནང་ལ་ཚ་པོ་སོང་ཟ་ཧ་ལོ། ཨ་ན་ང་ཁོའི་ཐ་ལི་སྤྲད་དེ་སོང་། ལོ་ག་ཚོད་ལས་ད་ལོ། ད་ལོ་ག་ཚོད་ལས་སོ། ཨ་མ་ལོ་ཆེན་པོ་ཡིན་སོ། ལོ་83་ལ་གོ་ས། ཅི་ཡ་འོ་ན། བརྒྱ་ད་ཟིན་མ་རེད། ཉི་མ་ངན་མོ་རོ། བརྒྱ་ད་ཟིན་མ་རེད། ད་ལོ་ཟེར་ཟེར། 80 རེད་རེད་འདུག་ག་ར། 90 མ་རེད་འདུག་ག་ར། ད་ཅི་ནི་ཡག་པོ་རེད་བ་ནི། ཡག་པོ་རེད། གང་ཡག་པོ། གང་ཟ། ལོ་ག་ཚོད་ཡིན་ཟ། 94། མིན། ཡིན་ཟ། ཅི་ཅི་ཅི། ཚོགས་ཆུང་ང་ཚོ་ག་འདྲ་མ་རེད་བབ་ཅིག་ཐོག་ནས་ཤེས་ཆོག་འདྲ་ངོས་ལ་ཅིག་ཅག་པོ་ཡིན་པ། ཡ་མ་རེད། ནང་པ་95་ར། 94། 94་ཡ་རེད། དེ་ག་ཚོད་རེད། མ་ཎི་བསག་ཡ་འདུག་ཨ་ནི། སྐོར་ར་བསག་ཐུབ་ཀྱི་འདུག་མ་ཎི་འགྲོ་ཐུབ་ཀྱི་འདུག་ཡག་པོ་རེད་ཨ་ནི། ཨ་ནི་ག་ན་ང་རང་ས་ག་ན་ཡིད་ཐུབ་ནི། ཨོ་ལགས་སོ་ལགས་སོ་དཔལ་ལྡན་ལགས་སོ། ཉམས་ཀྱི་ང་ཚོ་ག་ན་ང་ཡི་ས་ཁུ། ང་ཚོ་དེ་གལ་ཆེ་གི་མ་རེད་ལོ་དྲག་གི་རེད། ཡག་པོ་རེད་ཨ་ནི། ང་དེ་དུས་ཆུང་ཆུང་ཡང་དེ་དུས་ག་ལ་རྩེད་མོ་ཧ་དེ་གི་འདྲ། ལོ་གཞོན་གཞོན་ནང་བཞིན། རྩེད་མོ་ཧ་དེ་གི་རྒན་གོག་ནང་བཞིན་ཡོད་མ་ད་མོ་དེ་ཡག་པོ་ཡོད། ཁོ་རང་ཕ་ཡུལ་གཉིས་པ་ཕ་དེ་དང་སྤུན་ཀྱག་ཅིག་གཉིས་ཡོད་རེད། སྐྱབས་སུ་མཆི། ཀུན་ཏུ་རྒྱུ་བ་སྐར་མ་མ་ཁོང་ཐུགས་རྗེ་སོགས། ང་ལ་སྙིང་རྗེ་ཁ་རེད། ང་ལ་ང་ཁ་རྒྱག་མེད། ཁོ་ལ་ཡེ་མ་རྒྱབ་མཁན་མི་མང་པོ། དེ་ནི་ན་སྨན་ཁང་རྒྱག་ནི་ན་སྨན་ཁང་རྒྱག་དེ་བྱས་ནས་རྒྱག་ངས་རོགས་མེད། དེ་ཅི་བྱེད་ཀྱི། ཁ་མི་འགྱུར་རྒྱབ་འགྲོ་རོགས་མ་རེད། ཁ་རྒྱག་ངས་སྐད་ཆ་ཐད་ཀར་ཤོད་ཀྱི། ཨ་རེ་དེ་མི་ཆོག་ཀྱི། མི་འདུག་ཁ་མི་འགྱུར་རྒྱབ། འདུག་ནི་ཁ་ཁོ་ནི་ཉི་མ་གཅིག་ཐོབ་ཀྱི་རེད་ཅིང་ཅིང་བྱས་ཡིན་ག་ནང་བྱས་མ་ཡིད་གོ་འཇག་ཏུ་ང་ཁྱེད་མེད་རྒྱབ། ཁ་ལག་མཉམ་དུ་ཟ། ད་ཁ་ལག་ཟ་ཁ་ལག་ཟ། ད་ཟ་གཅིག་ཟ་ཨུ་ཚུགས་རྒྱག་ནས་ཟ། ཨོ་སྡུག་རུས་རྒྱག་ནས་ཟ། ཁོས་ཤ་ཟ་མ་རེད། ཟ་ཆུ་ནས་ཟ་དགོས་ས། ཆུ་ཆུ་ཤ་ཟ་མ་རེད། ཆུ་ཆུ་ཁ་ཤས་ནས་ཟ་ཆུ་ཤ་ཟ་མིན་པ། ཤ་ཟ་མ་རེད། ཆུ་དེ། ར་མ་ཆུ་ར་མེད་དེ་ནང་ཁ་ཆུ་ར་མ་ཟ། ཤུག་མོ་ལ་ཆུ་ར་མ་ད། ཁོ་ཚོ་ར་སོ་ཨམ་ལ་ར་སོ། ར་སོ་ར་སོ། དེ་དེ་རེད། ཙིང་བུ་ཏི་རེད་བ། ཨོ་ང་ཚོ་གཡུ་སྒང་ལ་ཆགས་དེ་ཡིན་པ། གཡུ་སྒང་ལ་ཆགས་དེ་ཡིན་པ། ཧོར་པ་རེད་ཧོར་པ། ཧོར་པ་པོ་བསམ་པ་རྒྱལ་མེ། གྲོང་སྡེ་རྗེ་ཧོར་པ། གཡུ་སྒང་ལ་ཡོད། ཆགས་ལ་དེ་ཡིན་པ། གདོང་པ་ཅན་ངོ་ཤེས་ལ་མིང་ཤོད་ཆམ་འདུག་དཔའ་མོ་དཔའ་མོ། བསོད་ནམས་དཔའ་མོ་ཚོ་རེད་ང་། བསོད་ནམས་དཔའ་མོ། དེ་བོ། ཨ་འཇུ་གོ་གེ་མེ་ཏ་གོ། ཆུ་འཐུང་ནི་མ་ཆུ་ཤོར་འཐུང་། ཤ་འཐུང་མ། ཤ་སྔ་མ་ནི། ང་ནི་ཆུ་བཏུང་ནས་གྲོད་ཁོག་འདོན། ཨ་ནི་པན་ཆུང་ཏང་དྲག་ཏུ་ཞུ་བ། ཨ་ནི་པན་ཆུང་ཏང་དྲག་ཏུ་ཞུ་བ་ཆེ། རོགས་པ་ནི་ད་ལོ་འགྲོ་རེད་ཐང་ཐང་ཐག་ཆོད་ལེ་ཡོང་། རོགས་པ་ནི་ད་ལོ་འགྲོ་རེད་ཐང་ཐག་ཆོད་ལེ་ཡོང་རྒྱའི་ཕ་ཆེ་པུ་ར་ཁྱེད་ས་རེད། ཨ་ནི་པན་ཆུང་པེ་པེ་ཐང་པོ་ཐུ། ཞ་མ་འདི་ཁ་ལག་ཟ་ཐུབ་ཀྱི་མེད་རེད། ཏན་ཏན་ཏན་ཟ་ཆོ་རེད་དུ་མ་ཅིག་ད་དེ་ནི་ང་ཚོ་སྐྱིད་པོ་མེད་དོ། དེ་གོན་ནས་བྲེལ་ལ་ཟ་ལ་དང་པོ་དེ་ཟ་ད། དོ་རེ་དེ་ལས་ཟ་ནོ། གཅིག་ཟ་ད་མོ་མ་གཅིག་ཟ་ད། དོ་རེ་དེ་ལས་ཟ། ཀེ་ལ་གཅིག་ཟ་ད་རེད་ནི་ཁོང་གང་ཡོད་མི། ད་ཞེ་ད་སྟོན་ཟ་མ་རེད། རྒན་གོག་ཁ་ལག་མེད་མེད། ཀུ་ར་ལ་ད། ཨམ་ཅོག་ཁ་ཏན། ཨམ་ཅོག་ཅིག་རྒྱབ་ཅིག་རྒྱབ་ལས་ཁ་ལག་མ་བཏང་གང་ཡོད། ཨམ་ཅོག་ཅིག་རྒྱག་གི་རེད་ཁ་ལག་མེད་པ་ཅིག་ཟ་ད། གང་དྲང་ཅན་ཅིག་ཟ། ཟ། ང་ཚ་ཚ་བོ་ཚ་བོ་རེད་ཟ། འདི་ཟ་དང་འདི་ཆུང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 ་། འདུག་སེ། སོ་ང་ལ་མེད་དེ་སོ་མི་འདུག་སོ་ཡོད་ཅི་ཡང་ཡོད་མ་རེད། ང་ལ་སོ་ཡོད་མ་རེད། ད་རང་སོ་མི་འདུག་སྦྱིན་བདག་སྦྱིན་བདག་ལ་སོ་ཐོབ་གར་སོ་ལབ་དགོས་ཨ། ང་མེད་ང་མེད། ང་ཤ་ཟ་གི་མེད། ང་ཤ་ཟ་གི་མེད་དེ་ཨ་ལུ་བག་ལེབ། ཁྱོད་ཟ་ཚུལ་ཟོས་དང་། ཨ་ཙི་ང་ཚོ་ངས་མ་ནི་ཁོ་ཁྱེད་རང་ཚོ་རྒྱ་ཤོར་ང་ཚོ་མོ་སྟོད་ཁྲལ་རེད་པ་ངོ་ལོན་ཤེས་ང་ཚོ་འགྲིག་པོ་ཡོད་རེད། ང་ཚོ་རྒྱ་པོ་ནི། ཨ་ལེ་ལེ། ད་རྒན་གསོ་ཁང་ཤོག་ཟེར་གྱི་ཡོང་མདོག་མེད་ད་ཟེར། ཤོག་ལན་པས། མེད་ནི་ལ་རྒན་གསོ་ཁང་ནོར་སོ་ཁང་པ་སྟོང་པ་རེད་སྐྱིད་པོ་ནི་འོ་རེད་ཤོག་ཟིན་པ། ཨོ་ཨོ། ཡོང་གི་མེད་ཟེར། མི་འདུག་ས། ཨ་ལེ་ལེ། དེ་ལ་བདེ་ཉིད་གྲོགས་མི་འདུག་ང་རང་ཁང་པ་རང་བདེ་ཉིད་གྲོགས་འདུག་ས། ཨ་ལེ་ལེ། ཁོ་ཁང་པ་བསྡད་པ་ལ་ཁ་ལག་མོ་རེ་བཀོ་ཐུབ། བྱས་ན་ཡག་པོ་ར་མོ་རང་གི་བཀོ་མི་ཐུབ་ན། ད་ཁྱེད་ཚོ་ཁྱིམ་མཚེས་ཀྱང་། ཁྱེད་རང་བསྐུལ་རོགས་ཟེར་བལྟས་ན་མི་ཤེས་གཅིག་གི་དེ་ལངས་མེད་དུ་མི་གཏོགས་ར་གི་མ་རེད། དེ་ནས་ཁོ་རང་ཚ་དྲོ་དེ་ཚོ་ཁོ་རང་དེ་ཟ་ཆོག་ཆོག་ཟེར་བལྟས་འོང་གོ་ར། ར་ར། ད་ལོ་ག་ཚོད། དེ་ལ་ཡིན་དེ་དེ། ལོ་ག་ཚོད་ལོ། ལོ། ལོ་ག་ཚོད། ཨ་ཅེ། ལོ་ག་ཚོད་ཡིན་ས། 93། ཨ་དེ་ང་9་ཐམ་པ། 90 གོ། ད་ལོ་ཚད་བྱས་ན་94་སླེབས་རེད། ང་90་ཐམ་པ། ང་90་ཐམ་པ། 90་ཐམ་པ། ང་90་ད་ལྟ་96་ལོ་ཚད་བྱས་ན་94་སླེབས་རེད། ད་ལོ་ཆེན་པོ་རེད་ས་ཡིན་ས་འོ་ཡ། ཡག་ག་ཅིག་གང་ཡིན། ང་ཆུང་ཆུང་ཡིན་དུས་ག་ནས་ནི་མོ་བསྡད་དུས་ནས་ཡག་ག་ལོས་ཡིན། ད་ངའི་ལོ་ཚོད་ས་རེད་ས་དོ། ཏོག་ས་མི་ལ་སྐད་ཆ་བཤད་དེ་ཡག་པོ་ནི། དེ་ཚོ་ད་ང་ཕ་མ་གཉིས་ཀ་ཤི་ནས་ཤི་ནས་གང་། ཁོ་ཚོ་ལང་གོ་ནས་ལས་ཀ་ལས་འགྲོ་བསྡད་ཅིག་མ་ནི། དེ་ཚོ་ཁོ་མང་ཚོགས་གཉིས་ཡོད་ར་ཡོད་རེད། ལོ་ཀེ། ད་དེ་པ་དེ་ཀུན་ཚོ་ལང་གོ་གྲོང་རེད། མི་ལ་རྩམ་པ་ཁྱེད་ཨ། ཀོ་ར་འདུག་ལ། ཀོ་ར་ཀོ་ར་འདུག་འདུག་ལ། ཨ་ནང་ག་ཀོ་ར་ཅིག་ཁྲིད་ལ་དེ་ཀོ་ར། ཡ་ཡ། ད་ངས་ཁྲིད་བ། ངས་གཞུང་ས་ལ་ཐོན་ནས་སྔོན་ཆད་ས་དེ་ཚོ་ང་ནི་བྲོས་ཡོང་བ། མ་ནི་ཀོ་ཤི། ཨ་ནི་མ་ནི་ཀོ་ཤི། ཨོ་ཡ་ད་ཁུ་ཤོ་ཨ། ཨ་རི་པ་ཨ་རི་པན་ཆེ་ལ་སྒོར་མོ་100་ཅིག་སྤྲད་ནས་གནང་ལ། ཨ་ལེ་ལེ། གང་འདི་རང་མེད་པ་གང་སྤྲོད་ན་ནི་པེ་ཤི་ག་ཚོད་གོ་གོ་ཡོད་རེད། སྤྲོད་མ་རེད། འབྲེལ་བ་མེད་པ་གང་འདི། གང་སྤྲོད་རེད། པེ་ཤི་ག་ཚོད་གོ་གོ་ཡོད་རེད། ཁྱོད་མི་འདི་ཁོ་འདི་རང་ལ་གང་མེད་པ། མ་ཤོད། ཤོད་ཤོད་ཤོད་ད། ཡ་ཡ། ད་ཁོ་རེ་ཤོད་ཤོད་ཤོད་ད། ཤོད་ཤོད་ཤོད། ཡ་ཡ། འུ་ཚོ་ས་རེད། ཡག་པོ་ད་ད། འདི་ནང་ལ་འདི་ནང་ལ་བྱས་ན་འདི་ན་གློག་འདི་ན་གློག་བཏང་གི་རེད། སྒོར་མོ་འབུམ་འབུམ་རྒྱ་ལ་རེད་འདི་ན། སྐད་གྲགས་རྒྱ་ལ་སོ་རེ་ཆེན་པོ་དང་ང་མེད། སོ་རེ་ཆེན་པོ་དང་། དེ་སངས་རྒྱས་ཁྲུས་དབང་བཏང་ཤོག་ད་སངས་རྒྱས་ཁྲུས་དབང་། མ་རེད་ཁྲུས་དབང་བཏང་ཤོག་ཁྲུས་དབང་གདོང་ཁ་ཁྲུས་ས། ཨ་ནི་པེ་ཅུང་བསྡད་ས་འདི་རེད་ན། ཨ་ནི་པེ་ཅུང་བསྡད་ས། ཨ་ཙི་དེ་འདྲའི་ནང་ནས་ཨོ་ཙི་ས་ནས། ཨ་ནི་པེ་ཅུང་བསྡད་ས་ཨོ་འདི་རེད། ཨ་ལེ་ཨ་ནི། དོན་དག་ཤོད། ཡ། ཁྱི་བུ། མེ་མེ་མེ་མེ། ང་ལ་ཁྱོད་ཁ་པེ་ཅང་ཁྱི་གི་མ་ལ། བསམ་པ་ཁྱེད་རང་བྱས་ཡ། བསམ་པ་ཡོད་གང་བཟོ་འདུག་གི་མ་རེད་ཡ། བསམ་པ་ཁྱེད་ཟ་ཡ། ཁྱེར། བསམ་པ་ཟ་ཡ་ཡ་ང་ཚོ། བསམ་པ་ཟ་བ་རེད་ཁྱེར། ཁྱེར། བསམ་པ་ཟ་བ་རེད་ཁྱེར། སྦྱིན་བདག་ཐུག་གི་མ་རེད། འོ་ནང་དེ་པ་རང་མི། ད་ང་འགྲོ་མེད་ནས། ང་སྦྱིན་བདག་རེད། ང་ག་ནས་འགྲོ་ནས་ལག་པ་ན་རྒྱག་ཡོད་དོ། ང་ཐར་ཏེ་ཡི་འགྲོ་ད། ཁོ་ཚོ་ཡིན་ཞིག་བྱས། ཁྱོད་དེ་འདྲ་ཁྲིད་ཡོང་ག་བྱས་ཡོང་ནི། སོ་སོ་ནང་ལ་ཡིན་ནི་མེད་བ། ཨ་ནི་པད་འབྱུང་རྩམ་པ། ཨ་ནི་པད་འབྱུང་རྩམ་པ། ཨ་ནི་པད་འབྱུང་གི་རྩམ་པ་རེད། གོ་མོ་གོ། ཨ་ལེ་ཧ་ཅི་ཤུ་རེད། དེ་ང་རེད་ང་། དེ་ཁྱོད་རང་ཅང་རྩམ་པ་ཅང་ཉེ་དུ། ངའི་རྩམ་པ་དེ་བཅུག་ཡོད་ད། ད་དེ་གོ་མོ་གོ། དེ་གོ་མོ་གོ། ཨ་ནི་ཧ་ར་བ། ཡ་ཁ་ཆུ་ཅིག་བྱུང་འགྲོ་ད། འགྲོ། ཁ་ལ་མ་རེད་དེ་ད། པར་རྒྱག་འགྲོ་ཨ་དེ་ན། དེ་ཆུ། ཆུ་དེ་བཏུང་། དེ་རྨོ་མོ་ལ་ཆུ་གསར་པ་རེད། ཆུ་ཆེ། ཁྱོད་རང་ཆེ་ཆུང་ཆེ་ལང་ཀ་ལ། རྨོ་མོ་ཆེ་ཆུ་རིང་ལ་ཆུ་བ་ཁ་ཁ་ནི་འུ་བ། ཁོ་ར་ཡ། ཡིན་ཆེ། ངོ་ཤེས་ཀྱི་མེད། ངོ་ཤེས་མི་འདུག་ངོ་ཤེས་དང་ངོ་ཤེས་ཀྱི་འདུག་ད་ངས། ས་ང་ལ་ང་ཚོ་ལས་ས་ང་འགྲོ་ནི། ས་ང་ལ་ང་ཚོ་ལས་ས་ང་འགྲོ། ནི་ཡང་སྐྱོབ་སུ་མ་ལི་ཁོར། མ་ལི་པེ་ཨོ་ཐུག་ཨ་ཅོ། ཨ་ཅོ་ཨོ་ཁུ་ཏི་ཡག་པོ་ད་རུང་ཚོད་མ་ནི་ཁ་ཤས། ཨོ་ད་ཅི་རྒན་གོག་ཅི་གོ། ད་རྒན་གོག་ལ་མ་ནི་གོ་ཡ་ད་ཅི་ཅོ་མ་གོ་ཡ་གོ་མ་རེད། ལོ་དེ་ལ་མེ་ལེ་ལེ་བྱེད། ལོ། ཨེ་ཁ་ལག་སྡུག་རུས་བྱས་ནས་ཟ། ལོ། འོང་ཆུ། བཱའི་བཱའི། བཱའི་བཱའི། བཱའི་བཱའི།